འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་རྒྱ་གར་གྱི་ཨིན་རྡོར་གྲོང་ཁྱེར་གྱི་ཉེ་འདབས་ལ་རྟེན་གཞི་བྱས་པའི་Nav Chetna Rehabilitation Center ཞེས་པའི་བཟི་སྨན་གསོ་ཐབས་ཁང་གི་སློབ་སྟོན་པ་བགྲེས་པ་འཆི་མེད་རྡོ་རྗེ་ལགས་ཡིན། ཁོང་གིས་ལོ་ངོ་13་ཙམ་གྱི་རིང་ཉལ་ཐ་བཟི་སྨན་དང་ཆང་རག་ལ་སོགས་པ་ཅིག་གི་བེད་སྤྱོད་ཤུགས་ཆེན་པོ་བྱས་ཏེ་ཁོང་སྒེར་དང་ནང་མི་སྤུན་མཆེད་ཚོ་ལ་དཀའ་ངལ་དུ་མ་ཞིག་བྱུང་ཡོད་པ་དང་། ད་2011་ལོ་ལ་བཟི་སྨན་དང་ཆང་རག་རིགས་ཡོངས་རྫོགས་པ་སྤངས་ཏེ་བཟི་སྨན་དང་ཆང་རག་གི་ལང་ཤོར་བའི་མི་སྣ་གཞན་པ་ཚོ་བཅོས་ཐབས་གནང་མཁན་དང་། སྤྱི་ཚོགས་ནང་ལ་བཟི་སྨན་སྔོན་འགོག་གི་ལས་འགུལ་སྤེལ་མཁན་ཞིག་ཆགས་ཡོད་རེད། ད་ད་ཕན་བཟི་སྨན་དང་ཆང་རག་གི་ལང་ཤོར་བའི་མི་སྣ་བརྒྱ་ཕྲག་མང་པོ་བཅོས་ཐབས་གནང་ཡོད་པ་མ་ཟད། བོད་པའི་གཞིས་ཆགས་དང་སློབ་གྲྭ་ཁག་གི་ནང་ལ་བཟི་སྨན་དང་ཆང་རག་གི་སྔོན་འགོག་ལས་དོན་མང་པོ་ཞིག་སྤེལ་འདུག་འཆི་མེད་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་གོ་ས་རིག་འཛིན་ལགས། བཟི་སྨན་དང་ཐོག་མ་འབྲེལ་བ་བྱུང་སྟངས་དེ་ག་འདྲས་རེད་བས། ཅིག་བཟི་སྨན་བེད་སྤྱོད་བཏང་ཡ་དེ་ཐོག་མ་ག་འདྲས་བྱས་ནས་འགོ་བཙུགས་རེད། ད་འདི་1998་ཀྱི་ལོ་དེ་ལ་རེད། ང་ཅིག་འཛིན་གྲྭ་10་པའི་ཡིག་ཚད་བཏང་ཚར་བའི་རྗེས་ལ་ནི་གཞོན་ནུ་ཚོགས་པ་གི་དེ་ནས་ཆུ་ཚོད་72་ཀྱི་ཟས་བཅད་ངོ་རྒོལ་ཅིག་ལས་འགུལ་ཅིག་སྤེལ་བ་རེད། དེ་དུས་སྐབས་ལ་ཨ་ནི་ད་ལྟ་དེ་ཀོལ་ཀ་ཏ་ལ་རྒྱལ་ས་དེ་ལ་རེད། ཨ་ནི་ད་ཅིག་ཆུང་དུས་ནས་ང་རང་ཅིག་འཚར་ལོངས་འདྲ་བོ་ཅིག་སློབ་སྦྱོང་གི་འཚར་ལོངས་འདྲ་བོ་ཤུགས་ཆེ་དེ་ང་TCV་སྦེ་ལ་ཀོ་པི་ནས་བྱུང་རྒྱུ་དེ་འདྲ་རེད། དེ་ནི་དེ་ཡིན་དུས་སྐབས་ལ་ཅིག་བོད་ལབ་དུས་སྐབས་ལ་ཅིག་ང་རང་ཆུང་དུས་ནས་ཅིག་ཚོར་བ་ཁག་ཁག་ཅིག་ཡོད། གང་འདྲ་འདྲ་བོ་ཞིག་བཤད་འོ་འདྲ། ད་དེ་ཚོར་བ་དེ་ཅིག་བོད་ལབ་ནས་ཅིག་མིང་དེ་གོ་འོང་དུས་སྐབས་ལ་སེམས་པ་དེ་དཔེ་དགའ་འོང་མཁན་འདྲ་བོ་བྱས། ཡང་ཅིག་མཉམ་དུ་ལ་སེམས་པ་སྡུག་པོ་ཡོད་བསྡད་མཁན་འདྲ་བོ་ཅིག་བྱས་ནི་ཡང་སེམས་པ་ཅིག་དཔེ་མི་སྲིད་སྟོང་པ་འདྲ་བོ་ཅིག་བྱས། དེ་འདྲ་འདྲ་བོ་ཅིག་ང་ལ་དཔེ་ཚོར་བ་ཤུགས་ཆེན་པོ་ཞིག་ཡོད་དུས་སྐབས་ལ་དེ་ནས་ད་ང་གོ་སྐབས་ཡག་པོ་ཅིག་རག་སོང་། གོ་སྐབས་ཡག་པོ་ཅིག་ཐོབ་སོང་བསམ་སོང་ཨ། དེ་ནས་སྤྱིར་བཏང་ང་དེ་དུས་ལོ་ཆུང་ཆུང་རེད། ཨ་ནི་བསམ་བློ་རྒྱ་ཆེན་པོ་ཞེ་དྲག་ཡོད་མ་རེད། མེད་དུས་སྐབས་ལ་དེ་ནས་ངེད་ཀྱི་སྤྱིར་བཏང་ད་ལྟ་དེ་བཟི་སྨན་འདི་མཉམ་དུ་འབྲེལ་བ་བྱུང་ཡ་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་རེད་ལབ་པ་ན། ད་འདི་ང་བཟི་སྨན་འདི་ལེན་བྱས། ཨ་ནི་ཅིག་ཚད་དང་བརྒལ་བ་ཟ། དེ་ནས་ཕ་གི་ཆུ་ཚོད་72་ཀྱི་ཅིག་ཟས་བཅད་ངོ་རྒོལ་བསྡད་དུས་སྐབས་ལ་དེ་ནས་ཟས་བཅད་ངོ་རྒོལ་དང་མཉམ་དུ་ད་ཅིག་ང་རང་གི་སྲོག་དེ་ཕ་གི་ལ་ཅིག་ལྷོད་ལྷོད་བྱས་ནས་ཅིག་ཨ་ནི་འདུག་སེ་མར་སྤྲད་བཞག་གོ་བསམ། ད་དེ་དམིགས་ཡུལ་དེ་དེ་འདྲའི་འདྲ་བོ་ཅིག་ཟིན་ནས་དེ་ནས་བཟི་སྨན་འདི་ངེད་ཀྱི་མི་ཚེ་ནང་སླེབས་པ་རེད། སྐུ་ཚེ་རིང་འདི་ལ། བཟི་སྨན་ལང་ཤོར་སྟངས་དེ་ད་གང་ལྟར་བཟི་སྨན་བེད་སྤྱོད་མ་བཏང་བ་ཡིན་ན་བསྡད་མ་ཐུབ་པ་བཟོ་འདྲ་གི་གནས་སྟངས་དེ་ག་འདྲ་བྱས་ནས་བྱུང་རེད། ཨོ་ད་འདི་རྗེས་ལ་ང་98་ནས་99་གི་ཅིག་ལོ་ཡི་མཐའ་མ་བར་དུ་ང་བཟི་སྨན་འདི་མཉམ་དུ་འབྲེལ་བ་དམིགས་བསལ་གང་བྱུང་མ་སོང་། ཅིག་ང་རང་ཡང་ཅིག་བཟི་སྨན་འདི་མཉམ་སྐྱབས་བཅོལ་དགོས་ཡ་དེ་འདྲ་གང་ཆགས་མ་སོང་། དེ་ནས་ང་CST་ཤིམ་ལ་ལ་ཕྱིན་པ་ཡིན། འཛིན་གྲྭ་11་12། དེ་དུས་སྐབས་ལ་ནི་ད་ཅིག་ཤིམ་ལ་ལ་ད་དར་སོ་ཆེ་ཤོས་དེ་ག་རེ་ཡོད་ལབ་པ་ན་ང་ཚོ་ད་ལྟ་basketball་ལབ་ཀྱི་འདུག་བ། དེ་རེད། ཨ་ནི་ད་དམིགས་བསལ་གྱི་འཁྲུངས་སྐར་གྱི་སྐབས་ལ་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་སྐབས་ལ་ང་ཚོ་ཅིག་basket་གི་ཅིག་ཀབ་ཤུགས་ཆེན་པོ་ཞིག་ཚུགས་ཀྱི་ཡོད་རེད། དེ་དཔེ་མི་སྲིད་ད་ཅིག་ཁྱབ་བསྒྲགས་ཆེན་པོ་འདྲ་བོ་ཅིག་ཡོད་རེད། དེ་ནས་ང་ཡང་ཕ་གིར་རྩེད་མོ་རྩེ་མཁན་ཡིན་དུས་སྤྱིར་བཏང་ང་རང་ཆུང་དུས་ནས་རྩེད་མོ་ལ་དཔེ་དགའ་བོ་ཡོད། ཨ་ནི་ཅིག་དུས་ཚོད་ཅིག་སྐབས་ལ་དེའི་སྐབས་ལ་དེ་ནས་ང་ལ་ཅིག་དབུགས་མ་འདང་ནས་དེའི་དཀའ་ངལ་ཅིག་ཤུགས་ཆེན་པོ་ཅིག་འཕྲད་སོང་ཕ་གི་ལ། དེ་ནས་ངེད་ཀྱི་ཅིག་ད་རྩེད་རོགས་ཡོད་རེད་བ། རྩེད་མོ་རྩེད་རོགས་དེ་ཅིག་གིས་ང་ལ་དེ་འདྲའི་བཟི་སྨན་གཞན་པ་ཅིག་ལ་ངོ་སྤྲོད་འདྲ་བོ་བྱས། དེ་ཅིག་ཟས་པ་ཡིན་ན་ནི་ཅིག་དབུགས་ཐག་ཡག་པོ་ཆགས་ཡག་དང་དེ་ནས་རྩེད་མོ་ཡག་པོ་རྩེ་ཐུབ་ཡག་དང་ད་ཅིག་མགོ་ནས་བྱས་ནས་གཞུག་བར་དུ་སྐྱེལ་ཐུབ་ཡག་དང་ད་དེ་འདྲའི་ཅིག་ང་ལ་ཅིག་འབྲེལ་བ་འདྲ་བོ་ཅིག་ཁོང་གིས་ང་ལ་ངོ་སྤྲོད་བྱེད་དུས་ག་ལ་དེ་ནས་བྱས་ནས་ཨ་ནི་ཅིག་བཟི་སྨན་དེ་ངའི་མི་ཚེ་ནང་སླེབས་བྱས། ཨ་ནི་དེ་ནས་ཨ་ནི་ད་འདི་མེད་པ་ཡིན་ན་དེ་ནས་ཅིག་རྩེད་མོ་རྩེ་ཡག་དེ་ཚོ་ད་ཅིག་ག་བ་ག་བ་ཐག་རིང་པོ་སྐད་ཆ་རེད། ད་འདི་མེད་པ་ཡིན་ན་ཅིག་མི་དཀྱིལ་ལ་འགྲོ་མ་ཐུབ། དེ་ནས་བསྡད་མ་ཐུབ། ཟ་མ་ཐུབ། དེ་འདྲས་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ག་ལ་དེ་ནས་ཁོར་ཡུག་མ་ཐུབ་བྱས་དེ་ནས་དེ་ང་གཉིས་ཅིག་ལོ་13་ཅིག་རིང་ག་དེ་ནས་དེ་ལོ་འབྲེལ་བ་འགོ་བཙུགས་པ་རེད། བཟི་སྨན་ཅིག་གི་ཐབས་ཤེས་བཏང་ཡས་དེ་ཁག་པོ་ཡོད་རེད། བཟི་སྨན་ཅིག་ཉོ་དགོས་ཀྱི་ཡོད་ན་འགྲོ་སོང་ཡང་ཆེན་པོ་ཡོད་པ་ཅིག་མང་པོ་ཅིག་གིས་གསུང་གི་འདུག་ད་དེ་བྱེད་དུས་ཙམ་པ་ཁྱོད་རང་སློབ་གྲྭའི་སྐབས་ནས་བཟི་སྨན་ལ་ལང་ཤོར་སོང་གསུང་གི་རེད། དེ་བྱེད་དུས་ཙམ་པ་བཟི་སྨན་ཅིག་སྐབས་དེ་དུས་ཁྱོད་རང་གིས་ཐབས་ཤེས་ག་འདྲ་བྱས་ནས་བཏང་ཡིན་ན། ཨ་ནི་ཅིག་འགྲོ་སོང་དེ་ཚོ་ག་འདྲ་བྱས་ནས་ཐབས་ཤེས་བྱེད་ཀྱི་ཡོད། དང་པོ་དང་པོ་དེ་མ་ཡིན་པ་ཡིན་ན་ཅིག་བཟི་སྨན་འདི་ལ་ཅིག་ང་ཚོ་སྐྱབས་སུ་བཅོལ་དུས་ག་ལ་ད་བཟི་སྨན་འདི་གི་ཅིག་མང་ཉུང་ཅིག་བཟི་སྨན་ད་ཅིག་ང་ཚོ་གི་ད་ང་ཚོ་ཅིག་ཟ་ཡ་གི་མང་ཉུང་འདི་དང་པོ་དང་པོ་ག་ལ་ཏོག་ཙམ་ཉུང་ང་ཡོད་དུས་ག་ལ་ཨ་ནི་འདི་སོ་སོ་གི་ཅིག་དེ་ཡི་སྒང་ལ་ཅིག་ ག་ཟེར་བ་ད་འདི་ང་ཚོ་ཀོན་ཊོལ་བྱེད་ཡ་དེ་ཚོ་དེ་དུས་ག་ལ་ཏོག་ཙམ་ཡོད། དེ་དུས་ག་ལ་ང་ཚོ་ཅིག་ཕ་མ་གི་དངུལ་བྱས། དེ་ལ་སྐྱབས་བཅོལ་ནས་དེ་ནས་སྤུན་ཀྱག་བྱས། དེ་ནས་ཅིག་གྲོགས་པོ་གྲོགས་མོ་བྱས། ད་དེ་ཚོ་གི་ཅིག་དངུལ་འདྲ་བོ་བྱས། དེ་ཚོ་རོགས་པ་འདྲ་བོ་དེ་ཚོ་ལ་སྐྱབས་འདྲ་བོ་བཅོལ། འདུག་འདུག་འདུག་བྱས་ནས་དང་པོ་དེ་ནས་མར་འདུག་འདུག་བྱས་ནས་ད་འགྲིག་པ་འདྲ་བོ་ཅིག་རེད། ཆགས་འགྲོ་གི་རེད། ཁོ་ག་འདྲ་འགྲོ། དེ་ནས་ཉོ་ས་འདྲ་བོ་དེ་ད་བྷི་ལེག་མར་ཀེཊ་དེ་འདྲ་ནས་སོ་སོ་ཉོས། ཨ་ནི་ད་དེ་ཚོ་སྔོན་ནས་ཁོ་རང་ངོ་ཤེས་བཟོས། ད་འདི་ལ་ཡང་ཅིག་ལམ་ཁ་མང་པོ་ཅིག་བཟོ་དགོས་ཡ་ཅིག་ཡོད་རེད། ད་རྫུན་བཤད་ཡ་དང་ཕྲ་མ་བཤད་མང་པོ་ཡོད་རེད། དེ་ནས་ད་ལོ་ལྔ་ཅིག་ལོ་ལྔ་དྲུག་ཅིག་གི་རྗེས་ལ་དེ་ནས་ད་དངོས་གནས་ཁོ་རང་ད་འདི་གི་སོ་སོ་ག་ལ་ཅིག་ད་རྦད་ཁོ་རང་ཁོ་གི་དབང་དུ་ང་ཚོ་ཤོར་ཚར་དུས། ང་ཤོར་ཚར་དུས་ག་ལ་དེ་ནས་ད་དངུལ་གྱི་མང་ང་དགོས་ཡོད་དུས་ག་ལ་ཅིག་བཟི་སྨན་འདི་མང་ང་ཅིག་ཟ་དགོས་ཡོད་པ་བྱས། དངུལ་འདི་དེ་ལ་དཔག་པའི་དངུལ་འདི་མང་ང་དགོས་ཡོད་པ་བྱས། དེ་ནས་ད་སོ་སོ་གི་དེ་དུས་ག་ལ་ལས་ཀ་དམིགས་བསལ་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་དུས་ག་ལ་དེ་ནས་ད་ཅིག་ལས་ཀ་ག་རེ་ཟེར་བ་ད་ང་ཚོ་རྐུ་མ་རྒྱག་ཡ་དང་། དེ་ནས་ཅིག་རྫུན་བཤད་ཡ་དང་། དེ་ནས་ད་མི་ལ་མགོ་སྐོར་བཏང་ཡ་དང་། དེ་ནས་ཐ་ན་ད་འཁྲུག་པ་རྒྱག་ཡ་དང་། ད་དེ་འདྲའི་འདྲ་བོ་བྱས་ནས་ད་ལོ་13ཅིག་རིང་ང་དེ་འདྲའི་བྱས་ནས་ད་ང་ཚོ་ངེད་ཀྱིས་ད་འདུག་བྱས་ནས་སྐྱེལ་བ་རེད་དགོས་ས་རེད་འདི་ན། སྤྱི་བཏང་གི་བཟི་སྨན་ལངས་ཤོར་བ་ཡིན་ན་ཅིག་རང་ཉིད་སྒེར་ལ་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་པ་དང་ཆབས་ཅིག་ནང་མི་བུ་ཕྲུག་ད་སྐྱེ་དམན་བཟའ་ཟླ་མང་པོ་ཅིག་ལ་དཀའ་ངལ་ཡོང་གི་ཡོད་པ་ཅིག་ད་འབྲེལ་ཡོད་མང་པོ་ཅིག་གིས་གསུང་གི་འདུག་འདི་བྱེད་དུས་ཙམ་པ་ཁྱོད་རང་ད་ཅིག་ལོ་ངོ་མང་པོ་ཅིག་ལོ་ངོ་13ཙམ་ཅིག་བཟི་སྨན་བེད་སྤྱོད་བྱས་ཡོད་དུས་ཙམ་པ་སྐབས་དེ་དུས་ཁྱོད་རང་སྒེར་ལ་དཀའ་ངལ་གཙོ་ཆེ་བ་ག་རེ་བྱུང་སོང་བས། ཨ་ནི་ཁྱོད་རང་གི་ནང་མི་བུ་ཕྲུག་བཟའ་ཟླ་ཚོ་ལ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བྱུང་ཡོད་རེད། སྒེར་གྱི་སྒང་ལ་ང་རང་སྐད་ཆ་བཤད་པ་ཡིན་ན། ད་དེ་དཀའ་ངལ་གྱི་སྒེར་གྱི་སྒང་ལ་དཀའ་ངལ་གྱི་སྐད་ཆ་བཤད་པ་ཡིན་ན། ད་ཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན། ཅིག་མི་གཅིག་གི་མི་ཚེ་འདི་ནང་ལོགས་ལ་ད་ང་ཚོ་གི་ཅིག་ཨེག་སི་པེག་ལབ་རོགས། ཨ་སི་པེག་ལབ་རོགས། ད་དེ་ཨ་སི་པེག་འདི་རྒྱས་ཡོད། ད་དཔེར་ན་ཆ་བཞག་པ་ན་ང་ཚོའི་ང་རང་གི་ལུས་གཟུགས་པོ་དེ་གཅིག་བྱས། དེ་ནས་ང་རང་གི་བསམ་བློ་དེ་གཅིག་བྱས། ཀླད་པ་དེ་གཅིག་བྱས། དེ་ནས་ང་རང་གི་ད་ལྟ་ཚོར་བ་དེ་གཅིག་བྱས། ད་ནས་དེ་ནང་བཞིན་ད་ང་རང་གི་ཅིག་སི་པི་རི་ཅུ་ཨ་ལི་ཊི་ལབ་ན་ད་ལྟ་ང་ཚོ་ད་ཅིག་ཆོས་དང་འབྲེལ་བའི་ད་མི་གི་principles of life ལབ་རོགས། མི་གི་འགྲོ་སྟངས་དང་བསྡད་སྟངས་དང་། སྤྱི་ཚོགས་ནང་བསྡད་སྟངས་དང་འགྲོ་སྟངས་འདི་ག་ལ་ཡང་principles of life འདི་ག་ལ་ཨི་ཕེག་བྱུང་བ་ཡོད་རེད། དེ་ནས་ཅིག་ང་རང་གི་དམིགས་བསལ་གྱི་ཀེ་རི་ཡར་རེད་བ། ཀེ་རི་ཡར་འདི་ད་ཅིག་ང་རང་དམིགས་ཡུལ་འདི་ཅིག་བྷ་སི་ཀེཊ་གི་པོ་རོ་ཕེ་ཤ་ནལ་པི་ལེ་ཡར་ཅིག་དང་ཀོ་ཆ་ཆགས་ཡ་ཅིག་དམིགས་ཡུལ་ཡོད་རེད། དེ་བྱུང་ཡོད་མ་རེད། དེ་ནས་ཅིག་ད་སོ་ཤལ་ལ་སྐད་ཆ་བྱུང་སྐད་བཤད་དགོས་བྱུང་སོང་ན་ནི་སོ་ཤལ་ད་དང་སྤྱི་ཚོགས་ནང་ལ་ད་ཕལ་ཆེར་ཨོ་རི་ས་ཕུན་ཚོགས་གླིང་ནང་ལ་ད་འཆི་མེད་རྡོ་རྗེ་ལབ་ནས་མིང་ཧ་མ་གོ་མཁན་དེ་འདྲས་ཅིག་ཕལ་ཆེར་ཡོད་རེད་བསམ་གྱི་མི་འདུག་ར། དེ་ཧ་མ་གོ་དགོས་ཡ་དེ་མིང་ངེད་ཀྱི་ལས་ཀ་ཡག་ཅིག་ཕྱིན་ནས་ཁོང་ཚོ་གིས་ཧ་མ་གོ་བ་དེ་འདྲས་གང་ཡང་མ་རེད། ངེད་ཀྱི་ལས་ཀ་སྡུག་ག་ཕྱིན་ནས་དེ་བྱས་ནས་ད་མི་གིས་ང་མིང་ཧ་མ་གོ་བ་དེ་འདྲས་ཅིག་ལྷག་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། དེ་ནས་ད་ཅིག་ད་ནང་མི་སྐོར་ལ་སྐད་ཆ་བཤད་དགོས་བྱུང་བ་ཡིན་ན་ད་ངེད་ཀྱི་སྔོན་མ་སྐྱེ་དམན་དེ་ཅིག་ཆང་ས་རྒྱག་བྱས་ང་གཉིས་ད་ཅིག་མི་ཚེ་ནང་ལོ་ལྔ་མཉམ་དུ་བསྡད་པ་རེད། ལོ་ལྔ་མཉམ་དུ་བསྡད་དུས་སྐྱེ་དམན་དཔེ་མི་སྲིད་ཡག་པོ་ཡོད་རེད་བ། ཨ་ནི་ཅིག་མོ་རང་གིས་ང་ལ་ལྟ་སྐྱོང་བྱེད་སྟངས་དང་ད་དེ་ཚོ་མར་འདུག་སེ་འགྲེལ་བཤད་རྒྱག་དགོས་བྱུང་བ་ན་དཔེ་མི་སྲིད་རིང་པོ་ཆགས་འགྲོ་གི་རེད། ཅིག་ང་ལ་རྡོག་རྡོག་འདྲ་བོ་ཅིག་ཞུ་བ་མདོར་བསྡུས་འདྲ་བོ་ཅིག་ཞུ་བ་ན་མོ་ང་ལ་སྤུ་གུ་འདྲ་བོ་བྱས་ནས་ལས་བྱས་ནས་ལྟ་སྐྱོང་བྱེད་མྱོང་རེད་བ། དེ་ནས་ད་མི་ང་རང་འགྱུར་བ་འགྲོ་ཡ་མེད་དུས་ག་ལ་དེ་ནས་ཅིག་དཔེར་ན་ཆ་བཞག་ན་ང་ཊུ་བར་ཀུ་ལོ་སིས་ན་ཊི་བི་ལབ་ཡ་དེ་ཐེངས་མ་གཉིས་ན་རེད་བ། ཊི་བི་གི་ད་ལྟ་ཐར་ཌི་ལའིན་ལ་སྡུག་ཤོས་དེ་རེད། ཐེངས་མ་གཉིས་ན་བ་རེད། དེ་སྐབས་ལ་མོ་རང་ཅིག་དགེ་རྒན་རེད། ཟླ་བ་གཉིས་ཀྱི་གུང་སེང་ཅིག་རག་གི་ཡོད་རེད། དེ་ལ་ཟླ་བ་གཉིས་གུང་སེང་དེ་མར་ཡོང་གཞིས་ཆགས་ལ་ཡོང་བྱས་དེ་ནས་ང་ལ་ཅིག་ལྟ་རྟོག་བྱེད། ཨ་ནི་ཅིག་སྤུ་གུ་ཆུང་ཆུང་ཅིག་རང་ཉིད་བུ་ཅིག་ཡོད་རེད། དེ་ལ་ལྟ་དགོས་རེད། དེ་འདྲ་བྱས་ནས་མོ་ང་ལ་ཅིག་ཐབས་ཤེས་ད་མོ་རང་ངོས་ནས་ཐབས་ཤེས་ག་ཚོད་བྱེད་ཡ་ཡོད་ན་ཚང་མ་བྱེད་པ་རེད་རོ། ཡིན་ནའི་ད་དོ་བདག་ང་རང་འགྱུར་བ་འགྲོ་ཡ་མེད་དུས་ག་ལ་ཅིག་ལག་པ་ཡ་གཅིག་གིས་ང་ཊི་བི་གི་སྨན་འདི་ཟ། ལག་པ་ཡ་གཅིག་འདི་གིས་ང་བཟི་སྨན་འདི་ཟ་བསྡད་དུས་ག་ལ་འགྱུར་བ་འགྲོ་ཡ་མེད་དུས་ག་ལ་དེ་མི་ཟེར་མཁན་འདུག་ཐུག་ཡ་ཡོད་རེད་པ། དེ་ནས་ང་རང་ཉིད་དུ་ཁག་ཆགས་པ་རེད། ཨ་ནི་ད་སྤྱི་ཚོགས་ནང་ལ་སྐད་ཆ་ད་ལྟ་འགོ་ནས་ཅིག་མར་ཞུ་བ་ཡིན་ན་སྤྱི་ཚོགས་ནང་ལ་ད་ཕལ་ཆེར་ད་ལྟ་ཨོ་རི་ས་ནང་བསླབ་བྱ་རྒྱག་མཁན་མང་པོ་བྱུང་ཡོད་རེད། ད་ལྟ་འཆི་མེད་རྡོ་རྗེ་མཉམ་དུ་ལ་མ་འགྲོ་ཨ་ལབ་ནས། དེ་འདྲས་ཅིག་སྐད་ཆ་ཡོད་རེད་ར། ཨ་ནི་ད་ལྟ་ངའི་གྲོགས་པོ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ངའི་གྲོགས་པོ་ཞིག་སྔོན་མ་མི་ནི་སོ་ཊ་ལ་ད་ལྟ་མི་ནི་སོ་ཊ་ལ་སླེབས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ད་ལྟ་ཨ་མ་ལགས་དེ་ད་ལྟ་ཧྥ་རན་སི་དེ་བས་ཅིག་ལ་ཡོད་ས་ཡོད། ཨ་ནི་དུས་ཚོད་ཅིག་ལ་ང་ཁོ་ཚོ་ནང་ལ་ང་ཚོ་པར་ཊི་འདྲ་བོ་ཞིག་བཏང་བ་རེད། དེ་སང་ཉིན་དེ་ལ་ཨ་ནི་ཨ་མ་ལགས་དེ་མར་ང་འགྲམ་སླེབས་བྱས། ཨ་ནི་ངའི་ནང་གི་མདུན་ལ་སླེབས། དེ་ནས་མོ་ང་ལ། ཨ་མ་ལགས་དེ་ང་ལ་ད་ཁྱོད་སྐུ་མཁྱེན་ངའི་བུ་གི་མི་ཚེ་འཕྲོ་བརླག་མ་བཏང་རོགས་གྱིས། ངའི་བུ་མཉམ་དུ་མ་འགྲོ་རོགས་གྱིས་ལབ་ནས་ད་དེ་འདྲས་བྱས་ནས་གསལ་པོ་ཞེ་པོ་ཅིག་བཤད་སོང་ར། ཨ་མ་ལགས་ཁོ་རང་མིག་ཆུ་བཏང་གི་འདུག་ད་དེ་འདྲས་ཡིན་དུས་ག་ལ་ད་ཕལ་ཆེར་ད་ངེད་ཀྱི་ད་མི་ཚེ་འདི་ཅིག་ཨེ་སི་པེག་བརྒྱད་དེ་ནང་ལ་ཅིག་གནོད་མ་སྐྱེལ་མགྱོགས་ཕལ་ཆེར་ལྷག་མེད་དགོས་ས་རེད་འཛིན་ལ། སྐབས་དེ་དུས་ཁྱོད་རང་གི་ཕ་མ་ཚོ་དང་ནང་མི་གཞན་པ་ཚོ་ལ་ཤུགས་རྐྱེན་འདྲ་བོ་ཅིག་ག་འདྲ་བྱུང་ཡོད་རེད། ད་དེ་ངེད་ཀྱི་ཕ་སྡེ་བ་དེ་སྒང་ལ་ཅིག་ཞུ་དགོས་བྱུང་བ་ཡིན་ན། ད་ལྟ་ངེད་ཀྱི་ཕ་སྡེ་བ་དེ་ད་ང་ཚོ་ཨོ་རི་ས་ཕུན་ཚོགས་གླིང་གི་གཞིས་ཆགས་ནང་ལ་ཕལ་ཆེར་མི་ཚང་མ་གི་ཆ་བཞག་ས་ཅིག་དང་བརྩི་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོང་ད་ཅིག་དགོན་པ་གཅིག་གི་ལྟ་རྟོག་བྱེད་མཁན་བྱས། དགོན་པ་གཅིག་ལ་མི་ཚེ་གང་ཚང་ཞབས་ཏོག་ཞུས་ནས་འདུག་ཁོང་གི་མི་ཚེ་འདུག་སྐྱེལ་བ་རེད་ར། དེ་ནས་ད་ངེད་ཀྱི་སྤྱོད་པ་ཅིག་འདུག་ཡར་མར་ཁྲག་བཞག་དུས་སྒང་ལ་ད་ཅིག་ངེད་ཀྱི་མ་རུང་བ་ལས་ཀ་དེ་འདྲ་མང་པོ་ཅིག་བྱས་བཞག་དུས་སྒང་ལ་ཁོང་གི་ཐུགས་ལ་ཕམ་ཡག་གི་ཅིག་དེ་འདྲ་མང་པོ་ཅིག་དུས་ཚོད་བྱུང་བས་རེད། ཁོང་གིས་ངའི་མདུན་ལ་ཐེངས་མ་མང་པོ་ངུ་མྱོང་རེད་བ། དེ་ནས་ཨ་མ་ལ་སྐད་ཆ་བཤད་དགོས་བྱུང་། ད་ངའི་ཨ་མ་ལ་སྤུ་གུ་10་བྱུང་བ་རེད། སྤུ་གུ་10་ནང་ནས་ད་སྤུ་གུ་གཅིག་འདས་གྲོངས་བྱུང་བ་རེད་ཆགས་རེད་བ། དེ་ནས་ད་སྤུ་གུ་ཁྱོན་བསྡོམས་སྤུ་གུ་10་ནང་ནས་ངེད་ཀྱིས་ད་སྡུག་པོ་བཏང་རྒྱུ་འདྲ་བོ་ངའི་ཨ་མ་ལགས་ལ་ད་ངའི་ཨ་མ་རང་ཨ་མ་ལ་ཕལ་ཆེར་སུ་གཅིག་གིས་དེ་འདྲ་བཏང་ཡོང་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་མ་ད་ད་ལྟ་ང་ད་དེ་འདྲ་ཅིག་ཆང་རག་དང་ད་བཟི་སྨན་དང་དེ་ཚོ་མ་ལེན་ནས་ད་ལོ་6་འཁོར་འགྲོ་ཚར་རེད། ཡིན་ནའི་ང་ཁ་སང་གུང་སེང་འགྲོ་དུས་ག་ལ་ངའི་ཨ་མ་བྱས་ང་ཚོ་འདུག་སྐད་ཆ་བཤད་བསྡད་དེ་ནས་ཧོབ་དེ་ག་ལ་ཕྱི་ལོགས་ལ་ད་ལྟ་སྤུ་གུ་དེ་འདྲ་ཤོག་སྦག་སྤར་སོང་། ཤོག་སྦག་སྤར་དུས་ག་ལ་ད་ཤོག་སྦག་ཐག་ལ་སྐད་ཅིག་གོ་དུས་ག་ལ་ད་དུས་ཀྱི་ངའི་ཨ་མ་གི་ནང་ལོགས་ལ་ད་ལྟ་ཨེན་ཛའི་ཊི་ལབ་ཡ་དེ་འདུག་ངས་དཔེ་གསལ་པོ་མཐོང་སོང་དུས་ག་ལ་དེ་ཕ་གི་ལ་ཕྱི་ལོགས་ལ་ཐག་ལབ་དུས་ག་ལ་ཨ་མ་འཕག་འཚག་ལོག་སོང་ཨ། ད་འདི་ན་ཚ་འདི་བཟོ་མཁན་ང་རང་རང་རེད། ངེད་ཀྱི་ཆེད་དུ་རེད། ང་གཅིག་ཕྱི་ལོགས་འགྲོ་བ་ཡིན་ན་ཨ་མ་མཚན་མཚན་གང་གཉིད་ཡོད་མ་དུས་དུས་སྐབས་ལ། ད་འདི་འདྲའི་འདྲ་བོ་ཅིག་རེད། ཐ་ན་ང་རང་གི་བུ་སྤུན་འདི་ཚོ་ལ་སྐད་ཆ་བཤད་དགོས་བྱུང་སོང་ན་ད་ལྟ་ང་རང་གི་ཨ་ཅག་འདི་ད་ད་ལྟ་ཕ་གིར་ཨོ་རི་ས་ལ་དགེ་རྒན་བྱས་ནས་བསྡད་ཡོད་རེད། ད་ཨ་ཅག་སྙིང་རྗེ་ད་མོ་རང་གི་ང་ལ་དེ་དུས་ག་ལ་ཁ་ཐུག་ཐེངས་མ་ཅིག་བཤད་སོང་། ད་ཁྱེད་རང་གི་བྱེད་སྟངས་ཁྱེད་རང་གི་དེ་འདྲ་ཅིག་མང་པོ་ཅིག་སྤྱོད་པ་འཁྲབ་འོང་དུས་ག་ལ་ང་ཚོ་མི་གི་ལ་ང་ཚོ་སྤུན་ཀྱག་ཚང་མ་མི་གི་ལ་མགོ་ཡར་བཀྱག་འགྲོ་ཡ་མེད་པ་ཆགས་ཀྱི་འདུག་ད། རེད་པ། ད་དེ་འདྲ་ཡིན་དུས་ག་ལ་ད་ངེད་ཀྱི་རྐྱེན་གྱིས་ང་རང་གི་ནང་མི་ཚང་མ་ཅིག་སེམས་པ་སྐྱིད་པོ་མེད་པ་བཟོ་ཡ་དང་གཉིད་མེད་པ་ཆགས་ཡ་དང་ད་ཅིག་མི་གི་ལ་འགྲོ་མ་ཤེས་བསྡད་མ་ཤེས་བཟོ་ཡ་དང་ད་དེ་ཚོ་ཅིག་སྐྱོན་ཆེ་ཤོས་འདྲ་བོ་ཅིག་ངེད་ཀྱིས་ད་གནོད་ཆེ་ཤོས་འདྲ་བོ་ཅིག་སྐྱེལ་རེད་བསམ་གྱི་འདུག་ག་ས་རེད་ལ། ལགས་སོ། ཨ་ནི་འཆི་མེད་རྡོ་རྗེ་ལགས། ད་འདི་ནས་ཅིག་ཐ་མག་བཟི་སྨན་སྤང་ཡས་ཀྱི་ད་བཟི་སྨན་འདི་བཅད་དགོས་འདུག་བསམ་ཡས་ཀྱི་བསམ་བློ་དེ་ག་འདྲ་བྱས་ནས་འཁོར་བས་ཁྱོད་རང་ལ། ཨོ་ད་དུས་ཚོད་ཅིག་ལ་ང་ཅིག་ག་འདྲའི་འདྲ་བོ་ཞིག་བསམ་བློ་འཁོར་ཡིན་པ་ན་ད་འདི་ང་ག་འདྲའི་བྱས་ནས་འཁོར་ཡིན་མེད་འདི་ང་དམིགས་བསལ་ང་བཤད་ཐུབ་མེད། ག་རེ་ཟེར་ན་ང་ད་ལྟ་ང་རང་ག་རེ་བསམ་གྱི་འདུག་ལབ་ན་ད་འདི་དངོས་གནས་དཀོན་མཆོག་གིས་ང་ལ་ལམ་སྟོན་ཅིག་རེད་བསམ་གྱི་འདུག་ག་ལ་ང་མཚན་གཅིག་ང་ཉལ་བསྡད་ཡོད། མ་ཉལ་བསྡད་དུས་ག་ལ་ངའི་ཕ་སྡེ་བ་གིས་ད་ཅིག་དུས་རྒྱུན་དུ་ཅིག་གསུངས་བསྡད་ཡོད་རེད། འདི་ག་རེ་ལབ་པ་ན་མི་གི་མི་ཚེ་འདི་ནང་ལོགས་ལ་ད་རིན་ཐང་ཆེ་ཤོས་འདི་ཡིད་ཆེས་རེད་ཟེར་བ། ད་མི་གཅིག་གིས་གཅིག་ལ་ཡིད་ཆེས་མེད་པ་ཡིན་ན་དེ་ནས་མི་གི་ལུས་ལེན་ནས་ཅིག་གོ་ཆོད་ཡོད་མ་རེད། གོ་ཆོད་ཡོད་མ་རེད། རེད་པ། དེ་ཡིན་དུས་ག་ལ་ད་འདི་གི་ད་སྔོན་ལ་ངེད་ཀྱི་ཨ་མ་མཉམ་དུ་ལ་བྱུང་བསྡད་ད་ཕ་སྡེ་བ་བཞུགས་ཡོད་མ་རེད། ཕ་སྡེ་བ་ཞིང་ཕེབས་ཚར་རེད། ད་ངའི་ཨ་མ་མཉམ་དུ་ལ་ང་གཉིས་སྐད་ཆ་བཤད་ཅིག་ཟ་བསྡད་བྱེད་དུས་ག་ལ་ད་ངེད་ཀྱི་ཨ་མ་བྱས་ངེད་ཀྱི་སྤུན་ཀྱག་བྱས་ད་ངེད་ཀྱི་གྲོགས་པོ་གྲོགས་མོ་ད་སྤྱི་ཚོགས་དེ་ཚོ་ཆ་ཚང་གིས་ད་ངེད་ཀྱི་སྐད་ཆ་ཚིག་གཅིག་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་ང་ལ་ཡིད་ཆེས་ཚང་མ་བརླག་ཚར་རེད། ཨ་ནི་ཞོགས་ཀས་ཅིག་རེད། དེ་དུས་ག་ལ་ད་ང་དགོང་དག་ཅིག་འདི་བསམ་བློ་བཏང་བྱས་དེ་དུས་ག་ལ་ཞོགས་ཀས་ཅིག་ལ་ཆུ་ཚོད་6་པ་7་པ་གི་བར་ཅིག་ལ་རེད། དེ་དུས་ག་ལ་ངའི་ཨ་ཅག་སློབ་གྲྭ་མ་འགྲོ་སྔོན་ལ་ང་འགྲམ་ལ་ཁྱུག་སླེབས་སོང་། སླེབས་ནས་ང་ལ་ངའི་འགྲམ་སླེབས་བྱས་ཨ་ནི་མོ་ངའི་ཨ་ཅག་མིག་ནས་མིག་ཆུ་བཏང་ནས་ངུ་སོང་། ངུ་ནས་མོ་ང་ལ་སྐུ་མཁྱེན་ད་ཁྱོད་དེ་ནས་མ་བྱེད་རོགས་གྱིས་ཟེར་བ། ད་ཁྱོད་བསམ་བློ་འཁོར་བ་ཅིག་བྱེད་རོགས་གྱིས། དེ་ནས་ད་ཁྱོད་རང་དེ་འདྲ་རང་སྤྱོད་པ་དེ་འདྲ་དེ་འདྲ་ཁོ་རང་ཅིག་བཟི་སྨན་ཟ་ནས་ཅིག་མི་གི་ལ་རྫུན་བཤད་རྐུ་མ་རྒྱབ་ཁྲམ་པ་བཤད་འཁྲུག་པ་རྒྱབ་དེ་འདྲ་བྱས་ནས་འགྲོ་བསྡད་ཡ་ཡིན་ན་ནི་ད་ཁྱོད་དང་ང་གཉིས་ད་ཅིག་འབྲེལ་བ་མེད། ང་ཁྱོད་ཀྱི་ཨ་ཅག་མེད། ཁྱོད་ངའི་སྤུན་ཀྱག་མེད་ཟེར་བ། ད་ དེ་འདྲས་ཅིག་བཤད་སོང་བ། ད་འདི་ཚང་མ་མཉམ་དུ་ཅིག་རུབ་ནས་ཅིག་ང་རང་བསམ་བློ་བཏང་འོང་དུས་ག་ལ་དངོས་གནས་མཚན་གཅིག་ལ་བསམ་བློ་དཔེ་ཤུགས་ཆེན་པོ་འཁོར་སོང་། ཅིག་ད་ཨ་ཁ་ད་འདི་འགྲིག་ས་མ་རེད། ཨ་ནི་ད་ཅིག་མི་ཚེ་འདི་འགྱུར་བ་བཏང་དགོས་འདུག་ད་ལམ་ཡག་ག་ཅིག་ཟིན་དགོས་འདུག་དེ་འདྲ་བསམ་ནས་དེ་ནས་ཞོགས་ཀས་དེ་ལ་ངེད་ཀྱིས་ང་རང་ཨ་མ་ལ་ཕར་ཅིག་སྐད་ཆ་ཕར་བཤད་ནས་དེ་ནས་ཨ་མ་ལ་ད་ཨོ་ད་འདི་ཡོང་ས་མ་རེད་ཨ་མ། ད་ང་འདི་ཚང་མ་བཞག་དགོས་འདུག་ང་རང་མི་ཚེ་འགྱུར་བ་བཏང་དགོས་འདུག་ལབ་ནས་ཨ་ནི་དེ་འདྲའི་ཕྱིན་ད་ཕལ་ཆེར་འགོ་ཚུགས་པ་འདྲ་བོ་ཅིག་རེད་དགོས་ས་རེད་འདི་ལ། ད་ཐ་མག་ཉལ་ཐ་དངོས་སུ་སྤང་ཡས་ཀྱི་ཐབས་ཤེས་དེ་ག་འདྲ་ཞིག་ནས་བྱས་ཡིན་པས། ཨ་ནི་ད་འདིའི་རྗེས་ལ་ཨ་ནི་ཞོགས་ཀས་དེ་ལ་དེ་དུས་ག་ལ་ད་ཅིག་ང་ཚོའི་གི་གཞིས་ཆགས་ལ་ད་ལྟ་མོམ་མེ་རི་ལབ་ཅིག་ཡོད་རེད། ད་ལྟ་ཧྥ་རན་སི་ནས་མོ་རང་ཕ་གི་འཚོ་བ་ལབ་འདི་ཅིག་ཚོགས་པ་ཅིག་གི་མོ་རང་ཅིག་འགོ་ཁྲིད་མཁན་འདྲ་བོ་ཅིག་ཡིན་དུས་སྒང་ལ་ད་མོ་ཕ་གིར་སླེབས་བསྡད་ཡོད་རེད། ཨ་ནི་མོ་གིས་སྔོན་མ་ཐེངས་མ་ཅིག་ང་ལ་ལོ་གཅིག་གཉིས་ཅིག་སྔོན་ལ་ང་འགྲམ་སླེབས་བྱས་མོ་ང་ལ་རོགས་པ་དགོས་ཡོད་ན་ང་ལ་བཤད་ཤོག་ཨ་ལབ་ནས་མོ་ང་ལ་གསུངས་སོང་ཨ། དེ་ནས་ང་འོ་དེ་དུས་སྒང་དེ་ནས་མོ་འགྲམ་ལ་ཞོགས་ཀས་ཕྱིན་ཡིན། སྦག་སྦག་ཅིག་བཏང་། ཨ་ཅག་གི་སྦག་སྦག་བཏང་ནས་ཕྱིན། ང་རང་ལ་ད་སྦག་སྦག་ཡོད་མ་རེད། དེ་ནས་མོ་འགྲམ་ཕྱིན། མོ་ལ་ངས་ཁ་ཐུག་ཞུས་ཡིན། དེ་ནས་ད་དངོས་གནས་ཁོ་རང་ང་ད་དེ་སྤང་ཡ་དུས་ཚོད་སླེབས་ཤག་ང་སྤང་སྙིང་བྲོ་གི་འདུག་ད་ང་འདི་བཞག་ཡིན་ཟེར་ནས་ཨ་ནི་མོ་ལ་ཞུས་དུས་ག་ལ་མོ་གིས་ཨོ་ད་དཔེ་ཡག་པོ་རེད། ད་ཁྱེད་རང་གི་ཕིས་ག་ཚོད་ཡིན་པ་ཡིན་ན་དེ་ནི་ཕིས་དེ་ནི་25%་དེ་ངས་རོགས་པ་བྱེད་དགོས་ཟེར་བ། ཨ་ནི་25%་དེ་ཨ་ནི་འཕྲོད་བསྟེན་ནས་རོགས་པ་བྱེད་པ་རེད། ཨ་ནི་དེ་ནས་ད་བརྒྱ་ཆ་གཞན་པ་ལྷག་མ་དེ་ད་ང་རང་ཚོ་ནང་ནས་བཏང་བ་རེད་ལབ་དགོས་ས་རེད་འདི་ལ། ད་ག་རེ་གི་ཕིས་གསུང་གི་ཡོད་རེད། ད་འདི་ངེད་ཀྱི་སྨན་བཅོས་ཀྱི་རེད་པ་ལ། སྨན་བཅོས་བྱེད་ག་སྦེང་ལོར་ལ་ཕྱིན་པ་རེད་རེད་པ། སྦེང་ལོར་ལ་སྨན་བཅོས་ཟླ་བ་4་རིང་ལ་སྨན་བཅོས་བྱས་པ་ཡིན། དེ་སེན་ཊར་དེ་གི་མིང་ལ་Freedom Foundation Rehabilitation Center རེད་པ་ལ། བཟི་སྨན་དང་ཆང་རག་རིགས་ལ་ད་ལོ་ངོ་མང་པོ་ཅིག་ལངས་ཤོར་བ་ཡིན་ན་ཅིག་ཁོ་བཅད་དེ་ཁག་པོ་ཡོད་པ་ཅིག་མང་པོ་ཅིག་གིས་གསུང་གི་འདུག་ད་ཁྱོད་རང་ཡིན་པ་ཡིན་ན་ལོ་ངོ་13་ཙམ་ཅིག་གི་བཟི་སྨན་དང་ཆང་རག་ཅིག་གི་ཤུགས་ཆེན་པོ་རྒྱ་ཆེན་པོ་བེད་སྤྱོད་བཏང་བའི་རྗེས་སུ་མཐའ་མ་དེ་ལ་བཟི་སྨན་ཆང་རག་རིགས་གཙང་མ་གཙང་རྐྱང་ག་འདྲ་བྱས་ནས་བཅད་ཐུབ་རེད་དགོངས་ཀྱི་འདུག་པས། ད་ཁྱོད་རང་ཅིག་ལོ་རྒྱུས་ལ་ཡ་ཕྱི་མིག་བྱས་ནས་བསམ་བློ་བཏང་བ་ཡིན་ན། ཨོ། ད་བཟི་སྨན་འདི་དང་པོ་བཅད་པའི་སྐབས་ལ་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ད་འདི་ང་ཚོ་གི་acute withdrawal ལབ་ཀྱི་རེད་དེ། ང་རང་གི་ད་ལྟ་acute withdrawal འདི་བཟི་སྨན་བཅད་པའི་ཉིན་མོ་ནས་བྱས་ནས་ཉི་མ་24་རིང་ག་ལ་ང་དངོས་གནས་ཁོ་རང་དཔེ་མི་སྲིད་མྱངས་སོང་། ད་དཔེར་ན་ཆ་བཞག་མྱངས་སྟངས་འདི་མ་འདུག་ཅིག་མ་བཤད་པ་ཡིན་ན་ག་འདྲ་འདྲ་བོ་ཅིག་རེད་ལབ་པ་ཡིན་ན་ཅིག་གཟུགས་པོ་གི་ནང་ལོགས་ལ་muscles ག་ཚོད་ཡོད་མེད་དེ་ཚང་མ་ཟུག་རྒྱག་ཡ་དེ་ཅིག་བྱས། དེ་ནས་ང་ཚོ་གི་ཚིགས་ཁ་གཟུགས་པོ་ནང་ད་ཚིགས་ཁ་མང་པོ་ཡོད་རེད་བ། ཚིགས་ཁ་ཆ་ཚང་ཟུག་རྒྱག་བྱས། དེ་ནས་རྩ་དེ་ཚོ་འཐེན་འོང་མཁན་འདྲ་བོ། རྩ་འཁུམ་འོང་མཁན་འདྲ་བོ་བྱས། དེ་ནས་སྙིང་འཕར་འོང་མཁན་འདྲ་བོ་ཅིག་བྱས། དེ་ནས་ད་གྲོད་ཁོག་བཤལ་ཡ་དང་ཁ་ལག་ཟ་མ་ཐུབ་ཡ་དང་ད་དེ་ཚོ་ད་ཅིག་ཡོད་ཡོད་པ་བྱས་རེད་བ། ཨ་ནི་ད་སྡུག་ཤོས་དེ་ག་རེ་ཡོད་ལབ་པ་ན་ཅིག་ང་ཚོ་སྤྱིར་བཏང་པགས་པ་ཅིག་སྒང་ལ་ཟ་ར་རྒྱག་པ་ཡིན་ན་ད་ང་ཚོ་པགས་པ་ལ་བྲེག་ས་ཡོད་རེད་བ། ད་རུས་པ་གི་ནང་ལོགས་ལ་ཟ་ར་ཞིག་རྒྱག་འོང་དུས་ག་ལ་ད་ག་བ་བྲེག་ས་ཡོད་མ་རེད་བ། ད་འདི་དཀའ་ངལ་ཆེན་པོ་ཞེ་པོ་རེད། ཨ་ནི་གཉིད་སྒང་ལ་སྐད་ཆ་བཤད་པ་ཡིན་ན་ཕལ་ཆེར་ང་ཉི་མ་24་འདི་ནང་ལོགས་ལ་སྐར་མ་15་20་མ་གཏོགས་ཉི་མ་གཅིག་ལ་ང་གཉིད་མེད་དགོས་ས་རེད་འདུག་ལ། ལགས་ལགས། ད་འཆི་མེད་ལགས་དེ་ཅི་གསུངས་ད། ད་དེ་སྔ་ཁྱོད་རང་གིས་ལོ་ངོ་མང་པོ་ཅིག་བཟི་སྨན་དང་ཆང་རག་རིགས་བེད་སྤྱོད་བཏང་ཡོད་རེད། སྐབས་འདིའི་ཅིག་མི་ཚེ་གི་གནས་སྟངས་དང་ཉམས་མྱོང་འདི་ཚོ་ད་ལྟ་དྲན་གསོས་པ་ཡིན་ན། དྲན་གསོ་བྱས་པ་ཡིན་ན་ཁྱོད་རང་ལ་ཚོར་བ་ག་འདྲ་ཡོང་གི་འདུག་ད་རིང་རང་ད་ང་དེ་ད་ཕྱི་ལོགས་ཕྱིན་ནས་ངེད་ཀྱི་ད་ལྟ་patient ཅིག་ཡོད། ངེད་ཀྱི་ད་ལྟ་ནད་པ་ཅིག་ཡོད། ཁོ་ང་གཉིས་ཕྱི་ལོགས་ཕྱིན་པ་ཡིན། ཕྱི་ལོགས་ཕྱིན་བྱས་ནི་ད་ཅིག་ང་གཉིས་འདུག་སྦག་སྦག་སྒང་ལ་འདུག་སྐད་ཆ་བཤད་ནས་སླེབས་འོང་དུས་ག་ལ། ཨ་ནི་སྤྱིར་བཏང་ད་རིང་ང་འདུག་ཅིག་ད་computer related འདུག་ཅིག་ལས་ཀ་ཅིག་བྱེད་ག་ཕྱིན་པ་རེད། ཨ་ནི་སྔོན་མ་ང་རང་computer དགེ་རྒན་ཡིན་པའི་སྐད་ཆ་རེད་རོ། ཨ་ནི་ད་རིང་ཕ་གི་ལ་ཕྱིན། ཕ་གི་ལ་བསྡད། ང་ཚོ་ཏོག་ཙམ་ལས་ཀ་བྱེད་དུས་ག་ལ། ད་སྔོན་མ་ཤེས་མགྱོགས་དེ་སྔོན་མ་ང་hardware དང་software གཉིས་ཆ་diploma བྱེད་རྒྱུ་ཡིན། ད་སྔོན་མ་ཤེས་མགྱོགས་དེ་ད་ག་བ་ཡོད་རེད་ཀླད་པ་ནང་རེད་བ། ད་མདོ་གི་ཅིག་སྔོན་མ་གི་མི་ཚེ་གི་ནང་དཔེར་ན་ཆ་བཞག་ང་ལོ་13་བེད་སྤྱོད་བྱེད་བསྡད་པ་རེད། ད་ད་ལྟ་ང་རང་མ་དངོས་གནས་ཁོ་རང་བླ་མ་དཀོན་མཆོག་མ་སྐད་ཆ་བཤད་པ་ཡིན་ན་ལོ་13་ནང་ལ་ཕལ་ཆེར་ང་ལོ་གཅིག་གཉིས་ག་ཅིག་མི་ཚེ་དེ་དྲན་པ་འདུག་མ་གཞི་གཞན་པ་ང་དྲན་པ་ལབ་ཡ་དེ་གཅིག་ཀྱང་མི་འདུག་རེད་བ། དེ་གཅིག་བྱས་པ། ད་ང་མ་འདུག་ཅིག་རྒྱབ་སྟེང་འདུག་ལྟ་ནི་འདུག་ཅིག་སོ་སོ་གི་ཅིག་ལྟ་འོང་དུས་ག་ལ་དངོས་གནས་འགྱོད་པ་དཔེ་ཤུགས་ཆེན་པོ་སྐྱེ་གི་འདུག་ག་ལབ་ན་མི་ཚེ་ལབ་ཡ་དེ་མི་ལུས་དེ་དངོས་གནས་ཁོ་རང་དཔེ་རིན་པ་ཆེན་པོ་རེད། མི་ལུས་ལབ་ཡ་དེ་དཔེ་རིན་ཆེན་རེད། དེ་ཡིན་དུས་ག་ལ་མི་ལུས་དེ་གི་ནང་ལོགས་ལ་ང་རང་གི་མི་ཚེ་དེ་ནང་ལོགས་ལ་ལོ་13་ནང་ནས་ད་ཅིག་ད་ལྟ་བསམ་བློ་བཏང་འོང་དུས་ག་ལ། ལོ་གཉིས་གསུམ་མ་གཞི་ཅིག་དྲན་པ་མེད་སྐྱོ་བྱས། ད་ངེད་ཀྱི་ཀླད་པ་འདི་ནི་ཅིག་ངེད་ཀྱི་མི་ཚེ་འདི་ནི་ལོ་10་འདུག་བརླག་སྐྱོ་འདྲ་བོ་ཅིག་ང་ད་རིང་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་རེད་བ། དེ་ཡིན་དུས་ག་ལ་ག་དུས་ཡིན་ན་མར་རྒྱབ་ཅིག་ལྟ་ནས་བསམ་བློ་བཏང་དུས་ག་ལ་དཔེ་འགྱོད་པ་ཤུགས་ཆེན་པོ་སྐྱེ་གི་འདུག་རེད་བ། ཡིན་ནའི་ད་འདི་འགྱོད་པ་འདི་ད་བེད་སྤྱོད་ག་བ་ལ་བྱེད་ཀྱི་ཡོད་ལབ་པ་ཡིན་ན། དེང་སང་ཅིག་སྤྱིར་བཏང་ག་རེ་ལས་ཀ་བྱེད་པ་ཡིན་ན་འགྱོད་པ་ཡོང་གི་ཡོད་རེད། སྡུག་ག་བྱེད་པ་ཡིན་ན་རེད་བ། ཡིན་ནའི་ང་ད་ལྟ་འགྱོད་པ་འདི་ཚོ་ངེད་ཀྱིས་ཅིག་ང་རང་གི་ཉམས་མྱོང་འདྲ་བོ་ཅིག་བཞག་བྱས་རེད་བ། ཨ་ནི་ད་ང་ཡར་གོམ་པ་རྒྱག་ཡ་གི་འདི་ག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་དམིགས་བསལ་གྱི་སྔོན་མ་འདྲ་བོ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་མི་འདུག་ཟེར་ནས། ཡ་གོམ་པ་མདུན་སྤོས་བྱེད་ཡས་ཀྱི་བསམ་བློ་བཏང་གི་ཡོད་གསུངས་རེད། གོམ་པ་མདུན་སྤོས་གནང་སྟངས་དེ་ད་ད་ལྟའི་ཆ་ལ་ཁྱོད་རང་གིས་བཟི་སྨན་ལང་ཤོར་བ་ཚོ་བཅོས་ཐབས་གནང་ཡས། དེ་ག་ནང་བཞིན་བོད་ཕྲུག་ན་གཞོན་ཚོ་གི་ཁྲོད་ལ་བཟི་སྨན་སྔོན་འགོག་གི་ལས་དོན་འདི་འདྲ་མང་པོ་ཅིག་སྤེལ་གྱི་འདུག་ད་འདི་ག་འདྲ་བྱས་ནས་བྱུང་རེད་བས། ལས་འགུལ་སྤེལ་ཡས་དང་བཟི་སྨན་ལང་ཤོར་བ་ཚོ་བཅོས་ཐབས་གནང་ཡས་ཀྱི་ཅིག་ད་འདི་གི་ཡང་ཅིག་གི་ཐབས་ལམ་དང་གང་ལྟར་འདི་གི་ལས་དོན་དེ་ག་འདྲ་བྱས་ནས་འགོ་བཙུགས་རེད། ཨོ། འདི་བསམ་བློ་ཤུགས་ཆེ་ཤོས་འདི་ང་ད་ལྟ་སྨན་བཅོས་བྱེད་བསྡད་པའི་སྐབས་ལ་ཟླ་བ་གཉིས་པ་གི་ཕལ་ཆེར་ཟླ་བ་གཉིས་པ་རྫོགས་བསྡད་པའི་སྐབས་ཅིག་ལ་རེད་རེད་བ། ཨོ། དེ་དུས་ང་བསམ་བློ་ཤུགས་ཆེན་པོ་ཞིག་འཁོར་སོང་། འདི་དངོས་གནས་ང་ལ་ད་ལྟ་ཅིག་ཨིན་སི་པ་ཡར་བྱེད་མཁན་ལབ་དགོས་རེད་བ། ང་ལ་ཅིག་སེམས་ཤུགས་སྤར་མཁན། ལམ་སྟོན་འདྲ་བོ། ལའང་སེམས་ཤུགས་སྤར་མཁན། ཨོ། དེ་ང་ལ་སེམས་ཤུགས་སྤར་མཁན་དངོས་གནས་འདྲ་བོ་ཅིག་ང་ད་ལྟ་སར་མན་ཇུ་ནཱཐ་ལབ་མཁན་ཅིག་ཡོད་རེད། སའུ་ཐི་ལ་ད་ལྟ་སྦེང་ལོར་ལ་ཡོད་རེད། ཁོ་རང་ངེད་ཀྱི་ད་དགེ་རྒན་རེད། དེ་ང་ཁོ་རང་དགེ་ཕྲུག་རེད། ཨ་ནི་ད་སར་ཁོ་རང་གིས་དངོས་གནས་ཁོ་རང་ཅིག་ནད་པ་མཉམ་དུ་ལ་ཅིག་ལྟ་སྐྱོང་བྱེད་སྟངས་དང་ནད་པ་ལ་ཅིག་བསླབ་སྟངས་དང་དེ་ཚོ་ཅིག་མཐོང་འོང་དུས་ག་ལ། དེ་ནི་དངོས་གནས་ད་འདི་ལས་ཀ་འདི་དཔེ་མི་སྲིད་ཡག་པོ་འདུག་བསམ་ནས་ང་རང་བསམ་བློ་གཅིག་དེ་འདྲ་འཁོར་སོང་ར། གཉིས་པ་འདི་ག་རེ་ཡིན་ལབ་པ་ཡིན་ན། ད་ངེད་ཀྱི་མི་ཚེ་འདི་ནང་ལོགས་ལ་ད་ངེད་ཀྱི་མཉམ་དུ་ལ་ད་བཟི་སྨན་མཉམ་དུ་ང་འབྲེལ་བ་བྱས་ནས་ལོ་མང་པོ་འདི་འདྲ་ཅིག་བསྡད་པ་རེད། འདི་ནང་བསྡད་ནས་ང་ལ་ཁེ་ག་རེ་བྱུང་སོང་། གྱོང་ག་རེ་རག་སོང་། འདི་ཅིག་ངེད་ཀྱི་ང་ཚོ་འདི་ལ་ཌེ་ལི་ཨིན་ཝེན་ཊི་རི་ལབ་ཀྱི་རེད། འདི་ང་ཚོ་ག་དུས་ནས་བལྟ་དགོས་རེད། ཉི་མ་གཅིག་ལ་ག་རེ་ག་རེ་འདུག་ག་སྔོན་མ་ག་རེ་བྱས་ཤག་འདི་རྩིས་རྒྱག་དགོས་འོང་དུས་ག་ལ། དངོས་གནས་སྡུག་པོ་མྱངས་རྒྱུ་དང་དཀའ་ངལ་མྱངས་རྒྱུ་དང་། ད་མི་གི་ལ་ཅིག་འགྲོ་མ་ཤེས་བསྡད་མ་ཤེས་ཆགས་རྒྱུ་དང་། ད་ཅིག་སོ་སོ་གི་ནང་མི་དང་ཕ་མ་དང་སྤུན་ཀྱག་དང་། ད་ཅིག་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ལ་སེམས་པ་བློ་ཕམ་སྤྲད་ཡ་དང་། ད་དེ་ཚོ་ཅིག་བལྟ་འོང་དུས་ག་ལ། ཨ་ནི་ང་དངོས་གནས་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སྐྱེས་སོང་ལབ་ན། དངོས་གནས་འོ་ད་འདི་ལས་ཀ་འདི་སྒང་ལ་ང་རང་ཅིག་ང་རང་གི་ད་པྲོ་ཕེ་ཤན་འདི་ཅེན་ཇི་བྱེད་དགོས་འདུག་འདི་ལས་ཀ་འདི་བྱེད་དགོས་འདུག་ག་རེ་ཡིན་ཟེར་ན། ཅིག་མ་འོངས་པ་རང་ང་ཚོ་ཤ་རུས་གཅིག་པ་ཡིན་ན་རེད། བོད་རིགས་སྤུན་ཟླ་ཤ་རུས་གཅིག་པ་ཡིན་པ་ཡིན་ན་རེད། ད་མ་འོངས་པ་མི་སུ་འདྲ་ཅིག་ཡིན་པ་ཡིན་ན། ད་ང་འདྲ་བོ་ཅིག་མ་མྱོང་བ་ཅིག་མ་མྱངས་པ་ཅིག་ཐབས་ཤེས་བྱེད་ཀྱི་ཡིན་བསམ། ད་འདི་སེམས་ཤུགས་འདི་དེ་ནས་བྱུང་བ་རེད། གོ་ས་རེད་འདི་ལ། ད་ལྟའི་ཆ་ལ་ཁྱོད་རང་ཅིག་རྒྱ་གར་ལྷོ་ཕྱོགས་ཨིན་རྡོར་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ནེབ་ཆེ་ཏ་ན་རི་ཧེ་བི་ལི་ཊེ་ཤན་སེན་ཊར་ཞེས་པའི་ད་གང་ལྟར་བཟི་སྨན་གསོ་ཐབས་ཁང་ཅིག་གི་ནང་ལ་སློབ་སྟོན་པ་རྒན་པའི་ཕྱག་ལས་གནང་གི་འདུག་འདིའི་ནང་ལ་ཁྱོད་རང་གི་ལས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ངེད་ཀྱི་ལས་འགན་གཙོ་བོ་དེ་ག་རེ་ལབ་པ་ན། ད་འདི་ན་ཅིག་ནད་པ་གི་ཊི་རིཊ་མེན་ཊི་སྨན་བཅོས་འདི། ད་སྨན་བཅོས་ག་འདྲ་བྱེད་དགོས་མིན་འདི་ཆ་ཚང་ངེད་ཀྱི་དགོས་རེད། ད་སྨན་བཅོས་འདི་ནང་ལ་ག་རེ་ག་རེ་ཡོད་ལབ་པ་ཡིན་ན། ད་ད་ང་ཚོ་གི་མི་གཅིག་གིས་གཅིག་ལ་ཀའུན་སི་ལིང་བྱེད་ཡ་དེ་གཅིག་བྱས། དེ་ནས་ད་ལྟ་ང་ཚོ་གི་དེ་ཐེ་ར་པི་མང་པོ་ཅིག་ཡོད་རེད། ད་སེ་ཤན་ཨིན་པུཊ་སེ་ཤན། ད་ཞོགས་ཀས་ང་ཚོ་སེ་ཤན་མང་པོ་ཅིག་བསླབ་ཡ་ཡོད་རེད། དེ་གཅིག་བྱས། དེ་ནས་མེ་ཌི་ཊེ་ཤན། ད་ང་ཏེས་ཏེས་ང་རང་ཤེས་ཀྱི་ཡོད་དུས་ག་ལ། དཔེར་ན་ཆ་བཞག་ན་མེ་ཌི་ཊེ་ཤན་ནང་ལ་ཤྲི་ཤྲི་ར་བི་ཀྲིཤ་ན་ག་ཅིག་སོ་ཧམ་བྱས། དེ་ནས་ཨོ་ཤོ་ག་ཅིག་ཌའི་ན་མིག་བྱས། དེ་ནས་ང་ཚོ་ད་ལྟ་ང་རང་ཚོ་ནང་པ་ག་ཅིག་ད་ལྟ་ནཱག་བྷྲ་མ་ལབ་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་ད་ག་རེ་ལབ་ན་ཚོར་བ། ཚོར་བ་དང་འབྲེལ་བ་ཡོད་རྒྱུ། ཚོར་བ་ད་ལྟ་སྡུག་ག་ད་ལྟ་མང་པོ་ཞིག་ནང་ལོགས་ལ་སྦས་ནས་བཞག་བཞག་ཡོད། མར་མནན་ནས་བཞག་བཞག་ཡོད། དེ་ཚོ་མར་བཏོན་ཡ་དེ་ཚོ་གཅིག་བྱས། དེ་ནས་མི་གི་ཀླད་པ་དེ་ཁ་ཕྱེ་ཡ་བྱས། དེ་ཚོ་ལ་བེད་སྤྱོད་ཅིག་བྱེད་དགོས། དེ་ནས་ནད་པ་གི་ནང་མི། ནད་པ་གི་ནང་མི་ལ་ཡང་ང་ཚོས་ཀའུན་སི་ལིང་། ང་གཟའ་པ་སངས་རྟག་པར་ང་ཕ་གིའི་རྒྱལ་ས་ལ་ཕྱིན་བྱས་ནི་ཕ་གི་ལ་ཆུ་ཚོད་5་པ་ནས་ཆུ་ཚོད་8་པ་བར་དུ་ང་ཕ་གིའི་རྒྱལ་ས་ཁོ་རང་ལ་ནད་པ་གི་ནང་མི་ཚང་མ་ལ་ཀའུན་སི་ལིང་བྱེད་བསྡད་ཀྱི་ཡོད། དེ་ནས་ད་དེ་ལ་དཔེར་ན་ཆ་བཞག་ན་གེམ་སི། ཁོང་ཚོ་ལ་ཅིག་གེམ་སི་བསླབ་ཡག་ད་དེ་ནས་ད་ལྟ་པྲེ་ཡར་གྱི་སེ་ཤན་ཡོད་རེད། ད་ཞོགས་ཀས་ཆུ་ཚོད་6་པ་ནས་བྱས་ནས་ད་དགོང་དག་ཅིག་ཆུ་ཚོད་8་དང་ཕྱེད་ཀ་བར་དུ་ང་ནད་པ་ཁོ་རང་མཉམ་དུ་བསྡད་ཀྱི་ཡོད། གོ་ས་རེད། བཟི་སྨན་བཅོས་ཐབས་ཁང་འདིའི་ནང་ལ་ཅིག་བཟི་སྨན་བཅོས་ཐབས་གནང་མཁན་གྱི་སློབ་གསོ་ལམ་སྟོན་པ་ག་ཚོད་ཙམ་ཅིག་ཡོད་རེད། དེ་ནང་ནས་ཁྱོད་རང་མཐོ་ཤོས་དེ་ཆགས་ཀྱི་ཡོད་ས་རེད་པས། ད་ད་ལྟ་ད་འདི་འགན་གཙོ་བོ་དེ་ངས་འཁྱེར་བསྡད་ཡོད་རེད། ད་ངེད་ཀྱི་འོག་ལ་ད་ལས་ཀ་བྱེད་མཁན་ཀའུན་སི་ལར་གསུམ་བྱས། དེ་ནས་ཡང་ཕྱི་ལོགས་ནས་ད་ལྟ་སའི་ཁ་ཊིག་དེ་ནས་གཉིས་སླེབས་ཀྱི་ཡོད་རེད། དེ་ནས་ཌོག་ཊར་གཅིག་ཡོད་རེད། ཧེལ་ཐི་ཝར་ཀར་གཅིག་ཡོད་རེད། ད་ཁྱོན་བསྡོམས་ངེད་ཀྱི་ད་ལྟ་རྟོག་བྱེད་བསྡད་དུས་སྒང་ལ་ངེད་ཀྱི་ད་ཅིག་འོག་ལ་ལོ་ཤས་འོར་བ་ད་དེ་ནས་ད་ཕལ་ཆེར་ལས་བྱེད་ད་ལྟ་བརྒྱད་ཡོད་དགོས་ས་རེད་འདི་ལ། དེ་བཞིན་ཁྱིམ་ལ་ད་ཁྱོད་རང་གིས་ད་འདས་པའི་ལོ་ངོ་ཁ་ཤས་ཀྱི་རིང་ལ་ རྒྱ་གར་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་མང་པོ་ཅིག་ལ་ཕེབས་ནས། ཅིག་གི་བཟི་སྨན་སྔོན་འགོག་དང་འབྲེལ་བ་ཡོད་པའི་གི་ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་འདུག་འདིའི་སྐོར་ལ་ཅིག་གསུངས་གནང་དང་། ད་ད་ལྟ་བར་དུ་སློབ་གྲྭ་དང་གཞིས་ཆགས་ཅིག་གི་མང་ཉུང་ག་ཚོད་ཅིག་ལ་སློབ་གསོ་ལམ་སྟོན་དང་སྔོན་འགོག་གི་ལས་དོན་སྤེལ་ག་ཕེབས་ཐུབ་ཡོད་ན། འདི་འགོ་བཙུགས་ཡས་དེ་ང་ཅིག་2012ནས་ང་འགོ་བཙུགས་པ་ཡིན་རེད་བ། འགོ་བཙུགས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ཅིག་དེ་རིང་ཁ་སང་ཅིག་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལ་ད་ལྟ་བཟི་སྨན་དང་དེ་ནས་ཆང་རག་བྱས། ད་དམིགས་བསལ་གྱི་ད་ལྟ་འདི་གན་ཇ་ལབ་ཡ་ཅིག་ཡོད་རེད། རྩྭ་རེད་པ། འདི་དཔེ་ཁྱབ་ཆེན་པོ་ཡོང་གི་འདུག་དེ་ནས་ཅིག་སྤུ་གུ་ཆུང་ཆུང་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་འདུག་པ། གཞོན་སྐྱེས། དེ་ཡོང་དུས་ག་ལ་ད་སློབ་གྲྭ་ངེད་ཀྱི་དམིགས་བསལ་དམིགས་ཡུལ་ཟིན་དགོས་རྒྱུ་མཚན་གཙོ་བོ་དེ་དེ་ཡིན་རེད་པ། ད་འགོ་བཙུགས་ཡས་དེ་ང་རང་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་ནས་འགོ་བཙུགས་པ་ཡིན་2012ལ། དེ་རྗེས་ལ་ང་ལོ་གཉིས་རིང་ག་ཡང་ད་ལྟ་གཞིས་ཆགས་ཁོ་རང་ལ་ང་འཕྲོད་བསྟེན་གྱི་བར་ལས་ཀ་བྱེད་ནས་བསྡད་དུས་ག་ལ། གཞིས་ཆགས་ང་ཚོ་ཀེམ་ལྔ་ཡོད་རེད། ཀེམ་ལྔ་ལ་ང་ཟླ་བ་གཅིག་ལ་ཐེངས་མ་གཉིས་གཉིས་གཉིས་ཀེམ་ལྔ་ཆ་བྱས། དེ་ནས་ང་ཚོ་སློབ་གྲྭ་CST་ཅན་དྲ་གི་རི་ལ་ཡོད་རེད། དེ་ལ་བྱས། དེ་ཚོ་ཟླ་བ་གཅིག་ལ་ང་ཐེངས་མ་གཉིས་གཉིས་གཉིས་སྐོར་ར་རྒྱག་གི་ཡོད། དེ་ང་འདི་ང་ལོ་གཉིས་ད་ཅིག་ཀོན་ཊི་ནིའུ་འདྲ་བོ་ཅིག་མཐུད་མ་ཆད་པ་བྱས་པ་ཡིན། དེ་ནས་ང་དེ་འདྲ་ང་རང་སྔོན་མ་སློབ་གྲྭ་TCV་སྦེ་ལ་ཀོ་པི་ང་ལ་ཐེངས་མ་གཅིག་མགྲོན་ཤོག་སླེབས་སོང་། འདི་གི་སྐོར་ལ་ང་ཚོ་དེ་འདྲ་ཅིག་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་ཁྱེད་རང་ཅིག་ཕེབས་ཐུབ་ཀྱི་རེད་པས་ལབ་ནས་དེ་འདྲ་ཅིག་མགྲོན་ཤོག་སླེབས་སོང་། འདི་སྒྲིག་འཛུགས་དོ་དམ་གྱི་རེད། དེ་ནས་ང་ཕ་གིར་ཕྱིན་ཡིན། ཉི་མ་གསུམ་ང་ཕ་གི་ལ་ལས་འགུལ་སྤེལ་བ་ཡིན། ཨ་ནི་འདིའི་རྗེས་ལ་ང་རང་གིས་ད་ཅིག་ཟུར་ལ་ད་པོ་ཀེཊ་མ་ནི་ཏོག་ཙམ་ཏོག་ཙམ་བསགས་བྱས། ཨ་ནི་མོན་གྷོ་གི་ད་ལྟ་འཛིན་གྲྭ་12བར་དུ་ལ་ཡོད་རྒྱུ་སློབ་གྲྭ་ཅིག་ཡོད། CST་མོན་གྷོ། དེ་ལ་ཐེངས་མ་གཅིག་བྱས་པ་ཡིན། དེ་ནས་ད་འདི་སྔོན་གྱི་ལོ་དེ་གི་སྤྱི་ཟླ་8པ་དེ་ལ་རེད། 8པ་ནང་ལོགས་རེད། དེ་ང་རྡ་རམ་ས་ལ་ལ་ཕྱིན་པ་ཡིན་རེད་བ། རྡ་རམ་ས་ལ་ལ་ཕྱིན་དུས་རྡ་རམ་ས་ལ་ལ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་ཡིན་ལབ་པ་ན། རྡ་རམ་ས་ལ་ས་ཆ་ཆུང་ཆུང་ཅིག་ལ་སློབ་གྲྭ་མང་པོ་བྱས། ཨ་ནི་སྡེ་ཚན་མང་པོ་ཞིག་ཡོད་དུས་ག་ལ་ད་ང་ཕ་གི་ལ་ཅི་ད་ང་རང་ཨ་ཁུ་ན་པེ་ཤ་ཞེ་དྲག་ཡོད་མ་རེད་བ། པེ་ཤ་ཞེ་དྲག་མེད་དུས་ག་ལ་ཅིག་ས་ཆ་གཅིག་ལ་ཁྱབ་ཆེན་པོ་ཞིག་བྱུང་སོང་ན་འགྲོ་སོང་ཆུང་བ་བྱས། ཨ་ནི་ཅིག་ཕན་ཐོགས་ཤུགས་ཆེ་འདུག་བསམ་ནས་ང་ཕ་གིར་ཕྱིན་པ་ཡིན། ཕ་གིར་ཕྱིན་ནས་དེ་དུས་ག་ལ་སྤྱི་ཟླ་8པ་ཡིན་དུས་ག་ལ་TCV་སློབ་གྲྭ་ཡིག་ཚད་ཁ་ཐུག་འདུག་བ། ཁ་ཐུག་དུས་ང་ལ་TCV་སློབ་གྲྭ་ལ་གོ་སྐབས་བྱུང་མ་སོང་། ཁོང་རྣམ་པ་ང་ལ་གསུངས་སོང་། ཡིག་ཚད་ཚར་ནས་ཁྱེད་རང་བཞུགས་ན་ཨ་ནི་ང་ཚོ་ཡིན་དང་ཡིན་ལབ་ནས་གསུངས་སོང་། ཡིན་ནའི་ད་ང་སྡོད་དུས་ག་ལ་ཡང་དཔལ་འབྱོར་དཀའ་ངལ་འཕྲད་བྱས་ཞེ་དྲག་མང་པོ་བསྡད་ཐུབ་མ་སོང་ཕ་གི་ལ། ཡིན་ནའི་བསྡད་སའི་རིང་ག་ལ་ང་ད་ལྟ་རྡ་རམ་ས་ལ་གི་ད་ལྟ་གངས་ཅན་སྐྱིད་གཤོངས་ལ་འདི་ཡོད་བ། སྨན་རྩིས་ཁང་། སྨན་རྩིས་ཁང་ལ་ང་ཅིག་ལས་འགུལ་སྤེལ་བ་ཡིན། ཤུགས་ཆེ་ཡ་འདི་ད་ལྟ་ང་ཚོ་ESH་ལབ་ཡ་འདི་རེད། འདི་ག་Prevention Intervention་འདུག་མཉམ་དུ་བྱས་པ་རེད། ཨ་ནི་ས་རཱ་ད་ལྟ་མཐོ་རིམ་སློབ་གྲྭ་འདི་ལ་ཨ་ནི་གོ་སྐབས་བྱུང་སོང་། ཨ་ནི་དེ་ལ་བྱས་པ་ཡིན། དེ་ནས་ད་འདི་ད་ལྟ་ང་ཚོ་ད་ཅིག་ང་རང་འདས་པའི་སྐད་ཆ་འདྲ་བོ་ཅིག་རེད། ཡིན་ནའི་ད་མ་འོངས་པ་ང་རང་དམིགས་ཡུལ་དེ་ག་རེ་ཡོད་ཟེར་ན། ད་ད་ལྟ་ང་ཚོ་ཐུགས་ཐུགས་འགྲོ་བསྡད་པ་ཡིན་ན་ཅིག་དུས་ཚོད་ཅིག་ཐུང་ཐུང་ཅིག་འདུག་དེ་འདྲ་ཡོང་བསྡད་རྒྱུ་འདྲ་བོ་བྱས། འདི་ག་ལ་ཕན་ཡོན་ད་ཡག་པོ་ཡོང་གི་འདུག་ཡིན་ན་ཡང་ཅིག་ཁྱབ་ཆེན་པོ་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་མཐོང་དུས་ག་ལ། ད་ང་ཕལ་ཆེར་2018ནང་ལ་ང་འཆར་གཞི་ཅིག་སྒྲིག་གི་ཡོད། ད་ལྟ་བོད་པ་གི་སློབ་གྲྭ་རྒྱ་གར་ནང་ལ་ག་ཚོད་ཡོད་པ་དེ། ད་ཕལ་ཆེ་བ་འདི་ད་ལྟ་ལྷོ་ཕྱོགས་བྱས། ཤར་ཕྱོགས་བྱས། ཨ་ནི་ད་ལྟ་བྱང་ཕྱོགས་ལ་འདུག་ནུབ་ཕྱོགས་ལ་གུ་ཇི་རཱཏ་ལ་སློབ་གྲྭ་གཅིག་རང་ཞིག་འདུག་རེད་བ། དེ་ང་རང་འདུག་སར་ཝེ་བྱེད་དུས་ག་ལ་ཕལ་ཆེར་བོད་པ་སློབ་གྲྭ་ཆ་ཚང་བརྩིས། དེ་ནས་རྒྱལ་ས་ཆེ་ཡ་ཁག་ཆ་ཚང་སློབ་གྲྭ་བརྩིས་དུས་ག་ལ་སློབ་གྲྭ་500ལ་ང་འདུག་འགྲོ་ཡ་གི་འཆར་གཞི་ཡོད། ཨ་ནི་འདི་ཅིག་ཁ་སང་ང་རང་འདུག་བྱས་ནས་ཝེབ་སའིཊ་ཅིག་འདུག་ཆུང་ཆུང་ཞིག་བཟོས་ཡོད། ད་འདི་ཝེབ་སའིཊ་དེ་མིང་ལ་addictionfreeindia.com་ལབ་ཀྱི་རེད། རེད་བ། ད་འདི་ནང་ལོགས་ལ་ད་ཌི་ཊེལ་ཚང་མ་ད་འདི་ཆ་ཚང་འདི་ནང་ལོགས་ལ། དུས་ཚོད་ཀྱི་རྐྱེན་པས་ང་ཚོ་དེ་རིང་གི་ལས་རིམ་དེ་དེ་རིང་མཚམས་བཞག་གི་ཡིན། དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བཟི་སྨན་དང་ཆང་རག་གི་ལང་ཤོར་བ་ཚོ་བཅོས་ཐབས་དང་སྔོན་འགོག་གི་ལས་འགུལ་སྤེལ་མཁན་འཆི་མེད་རྡོ་རྗེ་ལགས་ཡིན། འཆི་མེད་རྡོ་རྗེ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། འཆི་མེད་ལགས། ཨོ། བཀའ་དྲིན་ཆེ་ལགས། ཚང་མ་ལ་བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།